Oh, welcome back. Back to ཚ་བོ་བུ་མོ། ཨ་ནི་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། གནམ་གཤིས་ཡང་ཡག་པོ་འདུག་ལས་ཀ་ཚར་བྱས། ཨ་ནི་ད་ལྟ་འདི་ནས་ཡང་ཅིག་འགྲོ་བསྡད་ཡོད། ཅ་ལག་ཉོ་ས་འགྲོ་ཅིག་འགྲོ་བསམ་ས། ད་དེ་ངས་ཅ་ལག་ག་རེ་ག་ཉོས་འདུག་ངས་དེ་ནས་སྟོན་གོ་བསམ་བློ་ལ། ཨ་ནི། ཡ་ཨ་ནི། དེ་གི་ནང་གི་ཆེ་གོ་དེ་མ་ང་ལས་ཀ་ཚར་ར། ང་འགྲོ་དེ་ཡ། See, right here. དེ་ལ་ར་ཀེ་ན་ཌ་གུས་གསར་པ་སླེབས་ཤག་ཁོ་ཚོ་ཉི་མ་མེད་བསམ་སྟ། གསར་པ་སླེབས་ཤག་ལེ། ས། ད། Where I'm at? Uniqlo སླེབས་ཡོད། Uniqlo. There we go. ལས་ཀ་ཚར་ར་སླེབས་ཡིན་པ། དེ་ནས་ལས་ཀ་བྱེད་ས་ཚར་ཚར་འགྲོ་གི་རེད། འོན་ཏེ་གི་གཞན་པ་དག་ལ་ཡང་ཁ་ནས་སླེབས་བསྡད་ཕྱིན་ན་དཀའ་ལས་ཁག་གི་ད། ལས་ཀ་ཚར་བ་དང་སླེབས་ར་དེ་ལ་ཨ་ནི་ཅིག་ལྟ་བ་ཡོད་ཅ་ལག་རེད། ཡ་ཡ་ཚང་མ་ལ་མཇལ་ཡོང་། Right here. དེ་ཕུ་ག་ཅི་ས་སླེབས་ཡིན་པ། ཕུ་ག་ཅི། གར་ལྟ་བ་ལྟ་བ་དེ་ནས། མི་ཚོ་མཐོ་དམན་བྱ་ཡ། ཝིན་ཊར་ཚ་འགྲོ་ར་མོ་ཧི་ཊེག་ག་ཅིག་ཉོ་བ་སླེབས་ཡོད་ན་བསམ་མེད་བྱ། ཧི་ཊེག་ཉོ་བ་སླེབས་པ་རེད་ལེ། ཧི་ཊེག་དེ་དེ་དུས་ནས། ས་མར་ག་དུ་ཉོ་བ་ར་གོང་བཅག་ར། ཧི་ཊེག་གོ་དུང་འདི་འགྲོ་ཡོད་ཡག་པོ་འདུག་གོང་ད་ལྟ་ད་སེལ་མང་པོ་བཏང་འདུག་ཡུ་ནི་ཀློ། འདི་ཀ་ལར་ཞིག་དང་ནག་པོ་དང་གྷི་རེ་དང་དེ་ཚོ་སེལ་བྱས་བཏང་མི་འདུག་ད། ཀ་ལར་འདི་བཏང་སྟེ། ཡིན་ནའི་འགྲིག་གོ་དུང་ཀ་ལར་སྙིང་རྗེ་མོ་འདུག་ང་རང་འདི་བྷ་རའུན་འགྲོ་བར་ཞིག་སྟེ། ལོ་ལེ་ར་ཁོ་ཆུ། སེལ་ལོས་མང་པོ་རུ་བཏང་ད། དེ་ཚང་མ་སེལ། See right here, now I'm collecting. I'm almost done now. ཨེ་བསྟན་ཆོག་མཇུག་ལ། ཅི་གར་ཕྱིན་ལ་བ། ཅ་ལག་བཙོང་དང་། སྤྱང་པོ་ཅི་གར་ཕྱིན་ལ་བ། འདི་ཁྱི་མེད་ཨ་དེ། ཤོ་པིང་བེག་ལེན་མེད་ཨ་ཡང་ཤོ་པིང་བེག་ལ་པེ་ཤ་ད་སྤྲད་འོ་ད། ཇོ་ལ་དེ་ཁྱི་ཁྱི་བ་ཡོ་ག་དུས་ནས་ཇོ་ལ་གཅིག་ང་ཨེགས་ཊྲ་བླུགས་འདི་ག་ནོ་དེ་གི། ཨ་ནི་ཇོ་ལ་ཡོད་ར། ཇོ་ལ་ནང་ལ་བླུགས་ཡིན་འདི་ནང་ལ། ཡ་ཡ་ད་ང་དེ། ས་བེ། ས་བེ་འདྲ་ཡིན། ཨི་ཁྲོན་ཤོན་འགྲོ་གི་རེད། དེ་མ་ཏིང་ཏིང་བྱེད་དགོས་ད་ང་ཤོ་པིང་ཉོ་དགོས་ཀྱི་རྒྱུ་མཚན། ཤོ་པིང་འགྲོ་དགོས་རྒྱུ་མཚན་ག་རེ་འདུག་ད་ངས་མཇུག་ལ་ལབ་གོ། ཡ་ཡ་ཚང་མ་ལ་ངའི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས་ཚང་མ་ལ། ཚེ་རིང་། ལན་འགྲོ་གི་ལ་ས། སྣ་བོ་རོ་ར་ཤི་ད་སོ་ལེ་ར། ཨི་ཁྲོན་ཁོ་རང་མི་འདུག་དེ་ཡུ་ནི་ཀློ་རྩ་ལ་ཡོད་ནམ་རྒྱུན། ཨི་ཁྲོན་མི་འདུག་མེ་ཌི་སན་53ནས། མེ་ཌི་སན་53ནས་འགྲོ་གི་ད། ཁྲོན། འོ་དེ་རེད་ཤག་དེ་དང་དེ་ཨེ་རི་ཡ་ཨོ་ཀེ། ས་བེ་ར་ད་མེ་ཌི་སན། འོ་དེ་ནས་རྒྱུག་ལ་ཤི། འོ་དེ་རེད་ཤག་དོན་ཡིན་པ། གང་ཉོ་ལེན་ལ་ད། གོང་བ་ཉོ་ལེན་པ། དེང་སང་གོང་བ་གོང་ཆེ་གོང་བ་གོང་པར་ར། གོང་བ་ལེན་རོགས་རག་མི་འདུག་ད་ཝེ། ཞོར་བ། ཁོང་ཟེར་དེ་སྒོ་ང་། ཡིན་ནའི་སྒོ་ང་ཅིག་ལ་18ལ་རེད་འགྲོ་ལོ་11། པར་ཏིན་ལ་དེ་རེད་ཤག་བསམ་སོང་ད་15རོ་ཞིག་རེད་ཤག་བསམ་སོང་། གོང་གོང་ང་ཚོ་མོ་ག་ཚོད་ཆེན་པོ་ཡོད་ནས་ཉོ་གི་འདུག་ཡ། ཞོགས་ཀའི་སྒོ་ང་དེ་རེད་དོ་ཡོད་ནས་མེད་ནས། སྒོ་ང་འགྲོ་མེད་ན་ཁ་ལག་མེད་རྒྱུ་རོགས་བྱ། ཇོ་ལ་འདི་ན་རང་ཅག་བླུགས་ཡིན་པ། ཇོ་ལ་གཞན་པ་འདི་འཁྱེར་དགོས་མི་འདུག་ཨ་ཡ་ད་འགྲོ་དེ་ཤི་མཁན་དཀའ་ལས་ཡོད་ག་ས། ནང་ལ། ནང་ལ་མ་སླེབས་མཁན་ནི་ར་གཟུགས་པོ་ཚང་མ་ཨེ་ནར་ཇི་རྫོགས། ཨ་ནི་འགྲོ་དེ་ཡོད་ཡོད་དེ་ནི་ཕ། ཨ་མཇལ་ཡོང་ཡང་བསྐྱར། གནམ་གཤིས་སྐྱིད་པོ་འགྲོ། རླུང་བུ་གྲང་སིང་སིང་རྒྱག་གི་འདུག་སི་པི་རིང་ལ་ད་སྙིང་རྗེ་ལ། མེ་ཏོག་ངའི་ནང་ཆུ་ལོག་ལ། སྙིང་རྗེ་ལ་ཕ་གི་ལ་ད། རེ་ཏིང་ཅང་གི་ཤི། See, look at you. Wow. Next day. ད་ད་དེ་སྙིང་རྗེ་ལེ། ཨ་མ་ད་རེས་ཡང་ག་ཅི་རེད། དང་པོ་གནམ་གཤིས་ཡོད་ཡག་པོ་འདུག་ར། ད་རེས་གནམ་གཤིས་ཡང་། Good morning, next day. ཨ་མ། དང་པོ་དོ་ལོ་ཀྲབ་ཀྲབ་རོས་ཁྱོད་ད་རེས་ཡང་ད། ད་གནམ་གཤིས་འདི་རེད་ཤག་ནིའུ་ཡོག་གི་གནམ་གཤིས། ནིའུ་ཡོག་ཆེན་པོ། ད་རེས་གནམ་གཤིས་འདི་གི། ངའི་ཀེམ་ར་ཚ་བོ་ཡིན་ན་ག་རེ་ཡིན་ན་ཧ་མ་སོང་། ཨོ་འདི་རེད་ཤག་ངའི་ཀེམ་ར་ཚ་བོ་ཡིན་ན་གནམ་གཤིས། ད་རིང་གང་ཞིག་ཐིབས་བསྡད་ཀྱི་རོ་ཏོག་ཡོང་དང་། ཨོ་ནི་ཡིན་ས་རེད། Next day རེད། ང་ལས་ཀ་འགྲོ་འདོད་ཡོད། ཨ་ནི། ད་འདི་ནས་མ་ང་དང་པོ་ཙག་ཙིག་འགྲོ་ཉོས་ཕྱིན་ལས་ས། ཨ་ནི། དེ་ནས་ཡང་ངས་ད་རིང་མུ་མཐུད་ནས་ཡང་ངས་སྟོན་གི་སྟོན་གི་བྱེད་དགོ། ཡང་ཡང་ཚང་མ་ལ་མཇལ་ཡོང་། ལེ་མེ་ཏོག་ད། འདི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. Next day. ལས་ཀ་ཚར་ད་ནང་ལོག་འགྲོ་དུས་ཅ་ལག་ཅ་ལག་ཆོག་ཟེར་ཉོས་འགྲོ་དུས། ཨ་ནི་འདི་ཞིག་ལབ་བསམ་སྟངས་ང་ནང་འགྲོ་ར། ནང་འགྲོ་ཅ་ལག་དེ་ཚོ། ཅ་ལག་དེ་ཚོ་མགྱོགས་པོ་མགྱོགས་པོ་པེག་བྱེད། ངས་སྟོན་གི་སྟོན་གི་བྱེད་དགོ། ཨ་ནི། ཨ་ནི་འདི་མཇུག་ལ་ཡང་ག་རེ་ག་རེ། ག་རེ་ག་རེ་བྱེད་ཀྱི་འདུག་ངས་སྟོན་གི་སྟོན་གི་བྱེད་དགོ་ར། ཡང་ཅ་ལག་པེག་བྱེད་བྱེད་ར། གོ་དྲན་པས་ལ་ནི་ཡང་ཁྱེད་ཚོ་ང་ལ་ཀོ་མེན་ཊི་བྲིས་ར། ཡང་ནི་ཡང་དེ་ཀོ་མེན་ཊི་བྲིས་དགོ་ར་ད། གོ་དྲན་པས། Where are you going? ལབ་ཇོ། འོ་དེ་རེད། Next location ང་ག་པར་སླེབས་འདུག་ངས་དེ་མ་སྟོན་གི་སྟོན་གི་བྱེད་དགོ་ཚང་མ་ལ། ཚེ་རིང་། See you. ཅ་ལག་ཡོད་ཁྱེར་བྱེད་དགོ། དཀའ་ལས་ཁག་དེ། ད་རེས་གནམ་གཤིས་ཡག་དྲགས། This is my outfit. Morning, next day. Quick visit. སྤུན་ཀྱག་ནང་འགྲོ་དུས་ཡ། ཨ་ནི། སྤུན་ཀྱག་ནང་ལ་འགྲོ། ཅ་ལག་རོ་ཞིག་ལེན་ག་འགྲོ་དུས་ཡོད། ད་རེས་གནམ་གཤིས་སྐྱིད་དྲགས་མཉམ་དུ་ཇོག་གིང་འགྲོ་ཕྱིན། གནམ་གཤིས་ཡོད་རྒྱུ་ལྟ་ཤེས་མཁན། ད་ད་ར་ད་ང་ད་ང་ད་ད་དེ། མགྲོན་རེ་ལེགས་དེ་ཡོ། ཨ་ནི་དེ་ནས་ངས་སྟོན་སྟོན་བྱེད་དགོ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ཀོ་ཧྥི་གཅིག་བཏུང་ག་ལེན་པ། There you go. My coffee. དེ་ཡོག་མི་ཉ་དེ་ཤི་དེ་ལ། སམ་སི་ལ་གོ་ཡ་ང་ཀོ་ཧྥི་ཡོ། ཀོ་ཧྥི་མཉམ་དུ་ལ་ར་འདི་ཤི་ཏེས། ཌོ་ནཊ་ཅིག་ཏེས་ད་ཅིན་ཏེས་ན་ན་ར། ཀོ་ཧྥི་སྤྲད་ཅེས་མི་འདུག་ཡ། ཀོ་ཧྥི་ཡོད་དགུ་ལྡན་པ། ཨ་ནི་ཀོ་ཧྥི་སྤྲད་ཅེས་མི་འདུག་ར། མི་གཉིས་གསུམ་ལ་སྤྲད་ཚར་སྟ་ཀོ་ཧྥི་ར། ཨ་ནི་ང་སྤྲད་ཅེས་མི་འདུག་ཀོ་ཧྥི་ག་ཅིག་ང་ཀོ་ཧྥི་ག་ཅིག་སྤྲད་མེད་ལབ་པ་ཡ། ཀོ་ཧྥི་སྤྲད་མེད། ཨོ་དགོངས་དག་ལ་སི་ར་ཡ། འདི་ཡ་འདི་ཤི་ཀོམ་པི་ལི་མེན་ཊ་རི་ཤི། དགོངས་དག་ལ་ནི་ཀོ་ཧྥི་ཀོམ་པི་ལི་མེན་ཊ་རི་ཤི། སོ་རི་ལ་ནི་ར་སྙིང་རྗེ། ཨོ་ཌན་ཀིན་ཌོ་ནཊ་དེ་ལ་ཨོ་འདི་སྤྲད་སོང་འདུག་ཨ་ནི་ཀོ་ཧྥི་ཅིག་གཏོང་། Check, check, check. Packing, check, check, check. འདི་ཁྱེར་འགྲོ་རེད། Check, check, check. ད་པེ་ཀིང་བྱེད་དེ་ད་ཡ་ཚང་མ་ང་ཧོ་རེད་བསམ་པའི་འཇོག་ཨ། ཡ་འདི་ང་སྟོན་གི་སྟོན་གི་བྱེད་དགོས་ཟེར་ངེས་ཏེ། སྤུན་ཀྱག་བུ་མོ་ཁོང་ཚོ་གིས། འདི་བསྐུར་ས་ཡོན་ཏན་བདེ་ཆེན་ཡ་བཀྲ་ཤིས་ལྷ་མོ་ཁོང་ཚོ་གིས། Thank you so much. And then see, I have Dior མིག་ཤེལ། ཡང་སྒོར་ད་ཡང་སྒོར་ད་པ་ར་ཐ་ག་ཅིག་རེད་ལ་ཡིན་ཏེ། པ་ར་ཐ་མིག་ཤེལ། And then something else I have here. འདི་བེ་ཌི་ཡོ་རེད་ད། ཡ་ད་ཅ་ལག་པེག་བྱེད་ཚར་པ། ཚང་མ་ཅ་ལག་ཆེག་ཆེག་ཆེག་ཨ་བི། Belt. There we go. ད་སྐྲ་ཚང་མ་ཟིང་ནས། སྐྲ་དེ་སྐྲ་ཟིང་ར་ད་སུ་ཀུ་ཤ་ཏུ་ཡ། ད་ག་བྱས་ན་བསམ་མེད་ཅོ་ཨ་ཡ། དེ་འདི་ཚ་བོ་བུ་མོ་འདི་གོ་ར་ཞིག་འགྲོ་ཡ་ན་བསམ་ད་ཨ་ནི་ཡ་འདི་ལྟ་ངན་འཕྲོ་ན། ཨ་ནི་མུ་མཐུད་ནས་ངའི་ཤུགས་ལ་གཟིགས་རོགས་ཞེས་ཚང་མ་ལོ་ལ། Bye. ཡ་ངའི་སྒམ་གཉིས་རེ་ཌི། སྒམ་ཆེ་ཞིག་དང་འབྲིང་ང་ཞིག་ད། It's ready. Twins, twins སྒམ་རེད་ད། ཀའོ་དེ་ཁ་ཅིག་ག་རེ་ལ་བ་ཡ་ནོར་གི་མ་ར་དེ། ནོར་རེ་འདྲ་ད་ཡོད་མ་ད་ཁ་བཏགས་ག་ནས་ཅག་སེང་གོ་ད། ཡ་ད་ང་རང་ང་རང་སེང་གོ་བཟོས་ཡིན་ད། དེ། ད་ད་ད་དེ། ཨང་ཀེ། ངས་ག་ཅི་འདིར་ད་དེ། ཟན་གོང་ད་ལྟ་ར་བཟོས་སོ་སི། I'm gonna eat ཟན་གོང་། Enjoy, guys. ད་སུ་སླེབས་སོང་། ངའི་ཨ་ཅག་བཀྲ་ཤིས་ལྷ་མོ་སླེབས་སོང་། ང་ལ་ཁ་བཏགས་ཡོད་ལེ། ཨ་ནི་སྨོན་ལམ་བརྒྱབ་ནས་འདི་ཁ་བཏགས་སྨོན་ལམ་ཞུ་བརྒྱབ་ཡིན། ཨོ་ཡ། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨོ། Thank you. ད་འདི་གལ་ཆེན་པོ་རེད། སྨོན་ལམ་བརྒྱབ་པའི་འདི། ཡ་འདི་བྱ་གཏོང་། ཨ་དགོངས་པ་རེད། Thank you. ཚང་མ་ལོ་ལ་ནི་ཨ་ཡ་ཡ་ན་ངེད་ཅག་ཁ་ཚེ་ཅ་ལག་པེག་བྱས། དང་པོ་ང་ཚོ་ད་གཞིས་ཆགས་ཀྱི་མི་ཊིང་བྱས། ཚང་མ་བྱས། ཚང་མ་བྱས་ར། ཨ་ནི་དེ་ང་ད་ད་རིང་ཨ་ད་རིང་ང་གོ་ལེ་འདུག་ཏན་ཏན་ཏན། ཅ་ལག་དེ་སྒམ་ལེ་ལོ་གཉིས་ད་རིང་སྒམ་ཆེ་ས་འགྲིག་ན། ང་འགྲོ་ཡ་བྱེད་དེ་ཡོད། ད་ག་པར་འགྲོ་གི་འདུག་ཨ་ནི་ནེག་སི་ལོ་ཀེ་ཤན་ཁྱེད་རང་ཚོ་མུ་མཐུད་ནས་གཟིགས་རོགས་གྱིས། ཚང་མ་ལོ་ལ། ཨ་ནི་ངས་དེ་ནས་མར་སྟོན་གི་སྟོན་གི་བྱེད་དགོས་མཇུག་ལ་ར། ང་ད་ལྟ་རང་མར་བབས་ཡིན་པ། ཨ་ནི་ངས་དེ་ནས་མར་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གྱིས། ཡ་ཨ་ནི་ངས་ཀྱི་ང་ད་ད་རིང་གནམ་ཐང་JFK་སླེབས་བསྡད་ཡོད། ཨ་ནི་ང་ག་པར་ག་པར་འགྲོ་ཡ་རེད་དོ། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། Excited. Check in ཚང་མ་ཚར་ས། Duty free. Check in ཚང་མ་ཚར་སོང་། ད་གེ་ཊི་སའིཌ་ལ་འགྲོ་དེ་ཡ། གེ་ཊི་ནམ་བར་སའིཌ་ལ་འགྲོ་དེ་ཡོད། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། གེ་ཊི། Flight 5394 to Italy will now depart from gate A20. གེ་ཊི་A3་ལ་འགྲོ་དེ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས་ཚང་མ་ལ། མེག་ཌོ་ནལ་ལའིན་སྒྲིག་དེ་ཡོད་ད། འདི་འདྲ་རིང་པོ་འདུག་ལའིན་ནི་རིང་པོ་འདུག་ལའིན། ཇ་གཅིག་དང་འདི་བར་གར་གཅིག་མངགས་དགོས་སམ། གྲོ་ཡོད་ཏོག་ཙམ་གཅིག་མ་ཞིག་དང་སླེབས་པ། ཨ་ནི་འདི་རེད་འདི། ལའིན་འདི་ཁ་ལག་གཅིག་ཟ། གནམ་གྲུ་འགྲོ་ཡ་ལ་འདི་ཆུ་ཚོད་2་འདུག་ཨ་ནི་འོ་འདི་རེད། ལོན་ཕྱིན་བསྡད་དེ་འོ་ད་ལྟ། ཨ་ནི་ངེད་ཀྱི་ད་ལྟ་བརྙན་ཐུང་འདི་མཇུག་ལ་བཟོ་དགོས་ར། ཨ་ནི་མཇུག་མ་བརྙན་ཐུང་ནང་ལ་མཇལ་ཡོང་། ནེག་སི་ཀྱི་བརྙན་ཐུང་འདི་ལ་ཨ་ནི་ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གྱིས། ཚང་མ་ལ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ལ་ཨ་ནི་བའི།